ཡ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་ལྟ་ཐོལ་རྒྱག་ཅིག་ལ་ར་ང་ད་ལྟ་སྐལ་བཟང་གླིང་ནས་མར་ལ་སྦག་སྦག་བཏང་སླེབས། ད་དེ་དུས་ཆུ་ཞེ་དྲག་མི་འདུག་ད་ད་སླེབས་ཡོད། སླེབས་ཀྱི་མཆོད་རྟེན་འགྲམ་ལ་ཆུ་ཞེ་དྲག་མི་འདུག་ད་ར་རྒྱུག་བསྡད་ཤག་བ་ལ་ཡོད། ད་ལྟ་ཐོལ་རྒྱག་ག་ལ་ར་ཆུ་ཡོད་ཡོད་ཤན་ཚོ་རྒྱུག་བསྡད་ཤག་ད་ད་ཨག་གླིང་རྒྱབ་ལ་ཡོད་ནང་ངས་ཨ་ཅི་ར། ཨ་ནི་ནང་འགྲམ་ལ་ཨེ་འདྲ་ཆུ་ཤན་ཚོ་འདུག་ང་ཚོ་ནང་གི་ད་སའི་ལ་རྒྱང་སྐོར་ཡོད། ད་ང་ཚོ་ས་ཆ་ག་ཅི་ཡོད། རྒྱང་སྐོར་ཚང་མ་ད་དེ་བས་རེད་ཞོ་ཡོད་ཤན་ཚོ་ག་ལ་ན་འདི་ལ་འགྱིག་དུམ་ཚང་མ་ཀ་ཏྲ་ཆགས་འདུག་ད་བོ་ཊལ་དང་ད་ཇི་སྙེད་དུ་ཆུ་ཡོད་ཤན་ཆུ་ནག་པོ་ནག་རྐྱང་ཤན་ཚོ་དཔེ་ལེགས་འདུག་ར། ག་ལ་ན་ད་ལྟ་ལ་དྭགས་ལ་ཉི་མ་ཡོད་ཚ་བོ་ཤར་གི་འདུག་དེང་སང་། འོ་ཞིག་ནི་ད་མཁར་རྫོང་ལ་དང་གངས་ལེས་ཀྱི་གངས་དེ་ཚོ་བཞུ་གི་ཡོད་ས་ར། ཨེ་འདྲ་ཆུ་ཤན་ཚོ་ལེགས་འདུག་ར། མི་མང་ཚང་མ་ད་ལྟ་ཐོལ་རྒྱག་ག་ལ་ར་ད་ཚང་མ་སླེབས་སྙིང་རྗེ། སོ་སོ་ནང་ཆུ་ཁྱེར་ཉེན་ཁ་འདུག་ཡ། འོ་དེ་ཞིག་ནི་ཚང་མ་སླེབས་སོང་། ཁྱིམ་ཏོག་ཙེ་ཞིག་ནི་ད་ད་ར་ད་ལྟ་ངས་སྟོན་ཡོད་ཤན་ཚོ་འདུག་ར། ཡ་ཡ་ནི་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། ཨ་མ་ད་དེ་ད་དེ་ལ་དྭགས་ད་གནམ་གཤིས་ཚ་བ་ཚ་ནས་ད་ཆུ་གང་ནས་ད་སྦ་ཀེཊ་ད་ཚང་མ་སླེབས་འདུག་ད་དེ། ཀོག་བོ་ཊལ་ད་ཆུ་བོ་ཊལ་ད་ཚང་མ་སླེབས་འདུག་ཨ་མ་ཆུ་ཡོད་ཤེ་ན་ཚོ་སླེབས་འདུག་སྐལ་བཟང་གླིང་གི་གངས་དེ་ཚོ་དང་ལམ་ཁ་གང་ས་ཆུ་རེད་ཤག་མོ་ཊ་རུབ་ཙམ་མ་ད། ཨོ་ད་དེ་དཀོན་མཆོག་གསུམ་ཡོད་ཤེ་ན་ཚོ་སླེབས་ཤག་ར། ད་ལྟ་དེ་ང་ཚོ་ནང་རྒྱང་སྐོར་དེ་ད་དེ་བས་རེད་ཤག་ཕ་ཆུ་དེ་ད་ལྟ་རྒྱང་སྐོར་དེ་བ་ཚང་མ་རློན་པ་ཆགས་ཚར་དོ། ཡོད་ཤེ་ན་ཚོ་ད་ཆུ་ཡོད་ཤེ་ན་ཚོ་དེ་འགྲོ་ས་མི་འདུག་ཡ། ཆུ་བཀག་བྱས་དོ་འགྲོ་ས། འོ་ཅི་འདི་ཆུ་ཕུལ་ཆགས་ར་ད། ཆུ་ཕུལ་ཆགས་འགྲོ་དོ། ཕུལ་ཆགས་ཁ་ཅིག་ནི་མི་ནང་ལ་ཆུ་འགྲོ་ས་ཞེ་ན་ཡོད་དོ། ཨ་མ་ཉེན་ཁ་ཚ་དོ། ཆུ་ཡོད་ཤེ་ན་ཚོ་རེད་ཤག་མི་ཚང་མ་ཐེངས་ཀྱི་རྒྱ་ཤོག་མི་ཚང་མ་རེད། རྒྱང་སྐོར་ཚང་མ་དེ་བས་རེད་ཤག་ད་ཞེ་ན་ཡོད་དོ་རྒྱང་སྐོར་དེ། ཆུ་དེ་གངས་ལེས་ནས་སླེབས་རྒྱུ་རེད་ཤག་ད་གངས་ལེས་ནས་ད་འཁྱག་པ་ཞུ་ཡིན་ས་རེད། ད་ལ་དྭགས་དྲོད་སླེབས་ཤག་བོ་ཊལ་ཚང་མ་སླེབས་འདུག་ད་ལྟ། མི་ཚང་མ་སྐྱིད་པོ་བཏང་རྒྱུ་ཚང་མ་དེ་ཀ་ཏྲ་ཆགས་ཤག་དེ། ལ་དྭགས་མི་མང་གི་འདི་ག་མང་པོ་བཏུང་ཡོད་ས་རེད་ད། རྒྱ་ཤོག་འབྲུག་པ་གི་ཡུལ་ར་དེ་དེ་ན་ཆུ་སླེབས་དང་། ད་ལྟ་སླེ་གི་སླེ་ནས་རྒྱུག་རྒྱུ་རེད་ཤག་ར། སླེ་ཕ་ཕ་གངས་མང་པོ་དང་གངས་རི་གངས་ལེས་ལ་དང་ད་དེ་ཚོ་མཁར་རྫོང་ལ་དེ་ཚོ་གངས་ཚང་མ་བཞུར་ཡོད་ས་རེད། ཚ་བ་ཡོད་དོ་ལ་དྭགས་ལ། ད་དེ་ནི་ཆུ་དེ། རྒྱ་ཤོག་འབྲུག་པ་འགྲམ་ལ་ཆུ་འགྲོ་ས་མི་འདུག་ད་ལ་དྭགས་ཀྱི་ཀོག་དང་ཚང་མ་བཏུང་རྒྱུ་ཚང་མ་དེ་སླེབས་ཤག་དེ། ཀོག་བོ་ཊལ་དང་ཚང་མ་དེ་འདུག་ད་ཨ་རག་བོ་ཊལ་དང་ད་ག་རེ་ཡིན་ན་འོས་མང་པོ་བཏུང་ས་དེ་ཀ་ཏྲ་ཆགས་ཤག་ཀ་ཏྲ་ཆགས་དང་མ་ཆགས་ལ་ནི་རྒྱང་སྐོར་བོར་རྡིབ་ས་དེ། མི་ཚང་མ་འཐེན་དེ་འཐེན་བཞིན་པ་རེད་ཤག་དེ། མི་ཚང་མ་དེ་འཐེན་དེ་རྒྱ་ཤོག་མི་མང་ཚང་མ་དེ། ད་བོ་ཊལ་པུ་ར་ཀ་ཏྲ་ཆགས་ཤག་བོ་ཊལ་པུ་ར་ཀ་ཏྲ་ཆགས་ཤག་མི་ཚང་མ་ལས་ཤག་ཁོ་པོ་ཆུ་ཤན་ཚོ་སླེབས་དེ། ཨོ་མ་རྒྱང་སྐོར་ཐིབས་ཏེ། རྒྱང་སྐོར་ཐིབས། ཨོ་མ། ད་ང་ཚོ་བ་ཅིག་ནང་ག་ཅིག་རྒྱང་སྐོར་ཐིབས་ས། འདི་ང་ཚོ་བ་ཅིག་རྒྱང་སྐོར་ས་ཅིག་ཐིབས་ས་ས་དེ། སི་མེན་པོ་རྒྱབ་དགོས་བྱུང་འདུག་གི་ཡ། སི་མེན་པོ་རྒྱབ་ན་ཚར་ཚར་རེད། བ་ལ་ཆུ་དུ་རུ་རེད། ད་དེ་རྒྱང་སྐོར་ཕིག་ས་ཕུག་ཤ་ད་ནང་ལ་ཆུ་འགྲོ་དོ། གཞན་པ་ད་དེ། ཨ་མ་དེ་ལ་ཀླེ་ནི་ད་ཀོག་དང་ཚང་མ་བཏུང་རྒྱུ་ཚང་མ་དེ་ལས་དེ་ཤ་ད། ཆུ་ཡོད་ཤན་ཚོ་ལས་ཐོལ་རྒྱག་ག་ལས་ས་ལ་ད་ཆུ་དེ། ལས་ད་མི་མང་ཚང་མ་ལས་ཤ་རྒྱ་ཤོག་གི་མི་མང་ཚང་མ་དེ་ལས་ཀ་བྱ་ལས་ཤ། ད་ཆུ་ད་ཆུ་ལ་ཉེན་ཁ་ཟིག་ད། ཨ་ལ་ད་ལ་ཆུ་ལོག་ལས་སོང་བ་ཡིན། ད་རིང་དེ་ད་ཀོག་དང་འབྲེའུ་དང་སྐམ་མི་ཚང་མ་ག་དེ་ལས་འདུག་ཤ་དེ། ང་ཚོ་ག་རྒྱང་སྐོར་རྡིབ་ཚར་ས་ཉིན་གཅིག་དེ། ང་ཚོ་རྒྱང་སྐོར་མཐོང་ས་དེ་ནང་ང་ད་རྒྱང་སྐོར་ཆུ་ཆུ་འགྲོ་ཚར། ད་དེ་ད་ལས་ནི་ཚང་མ་ལས་འདུག་ད། དཔེ་ཡག་པོ་ཅིག་འདུག་སྟེ། རྒྱ་ཤོག་མི་མང་ཚང་མ་སླེབས་ཏེ་ཤག་དངོས་གནས་འོ་ན་ཧ་ལས་པ་རེད་ཤག་ཨོ་ཆུ་འདི་ཁྱེད་རང་ཅབ་པལ་འདི་འདུག་ད་དེ་རྒྱང་སྐོར་ཕ་ཆོས་དེ་ཡིག་ཚང་སྤུག་སོ་ད་བར་ཆུ་རྒྱུག་ས་དོ་ད་དེ་ཚང་མ་འགྲོ་གི་འདུག་ཆུ་ལུད་ད་མ་སོང་ད་ལུད་ཐོན་པ་མ་སོང་མི་ཚང་མ། ཡ་ད་ད་ལྟ་དེ་རུམ་ནང་སླེབས་ཚར་ཟིན་རོ། ད་ད་ལྟ་ཀོ་ཧྥི་ཚ་བོ་ཞིག་གཏོང་དུས་རོ། ཡ་ཡ་ནི་ད་དངངས་སྐྲག་ཚ་བོ་ཞེ་པོ་བྱུང་སོང་ད་དངོས་གནས་ཁོ་རང་། ད་ངའི་གི་ཅིག་རྐྱང་འཁོར་དོ་ཚང་མ་ཆུ་འཐུང་ག་འགྲོ་སོང་། ད་རྒྱལ་བ་མ་ར་ད། དེ་གཅིག་ད་འདི་རེད་ཤག་ར། ད་ཡུ་ར་དེ་ཚོ་ར་སྙིང་རྗེ། ད་ཡུ་ར་དེ་ཡག་པོ་མི་འདུག་ཨ་ཡ། གཅིག་ད་ར། ཨ་ནི་འདི་སྒང་ལ་གླེ་གི་ད་ལྟ་དེ་ཅོག་དོ་མེན་ཅོག་དེ་འགྲམ་ལ་ཨ་ནི་ཡུ་ར་བི་ལོག་ཆགས་ཡིན་ས་ར། འོ་དེ་གི་ཆུ་ཕྱི་ལོགས་འདོན། ཨ་ནི་ཕྱི་ལོགས་འདོན་ནས་ད་རྒྱ་ཤོག་དེ་སླེབས་ཡིན་ས་རེད་ཆུ། ཨ་ནི་དེ་རྒྱ་ཤོག་འགྲམ་ལ་ཆུ་སླེབས་ཀྱི་ར། ཡང་རྒྱ་ཤོག་དེ་ཡུ་ར་ཡག་པོ་མི་འདུག་དེ་བི་ལོག་འགྲོ་ཆགས་བྱས་ནས་ར་ཡོད་ཉེན་ཁ་ཚ་པོ་འདུག་ར། ཨ་ནི་བི་ཌིའོ་རྔམ་དྲག་ཚ་པོ་འདུག་མི་ཚང་མ་སྙིང་རྗེ་སེམས་ཁྲལ་ཁོ་རང་གི་དེ་ར་བེ་ཇ་དང་ཏོག་ཙེ་དང་ད་དྲོད་ཡ་ཚང་མ་ཁྱེར་བསྡད་ཤག་སྙིང་རྗེ་དོ། ཡ་ཡ་དེ། ད་ང་ཚོ་རྒྱང་འཁོར་ད་དེ་ཆུང་ཆུང་འགྲོ་དེབ་སུ་ར་ཡ་དེ་ཁྱེར་མི་འདུག་ར། ད་ཡིན་ན་མི་ནང་ཆུ་ཁྱེར་མི་ཆུ་ཁྱེར་བྱས་ན་ཉེན་ཁ་ཚ་པོ་ར། ཨ་ནི་ད་ག་དུས་ཡིན་ན་ད་མེན་འདི་ར་དོན་དག་དོན་ཐོག་ད་ག་ལ་ད་བསླབ་བྱ་ལ་ན་བསླབ་བྱ་ཡ་དེ་འདྲ་ད་འདི་གལ་ཆེན་པོ་ཞིག་མ་རེད་ར། ཡིན་ན་དོ་ད་ནམ་ཞག་རྒྱུན་དུ་ཡུ་ར་དེ་ཚོ་གཙང་མ་བཞག་དགོས་ཡ་དང་དེ་ཚོ་ལ་ད་ར་རྒྱག་དགོས་ཡ་དེ་གལ་ཆེ་བོ་རེད་བསམ་གི་འདུག་ནི་མཉམ་དུ་ར། དེང་སང་གནམ་གཤིས་ད་དཔེ་ཡོད་འགྱུར་བ་ཐེབས་འདུག་གནམ་གཤིས་ག་ལ་ན་ཡོད་ཉི་མ་ཚ་བོ་ཤག་ད་ལ་ད་ལ་དེང་སང་གནམ་གཤིས་ད་ཆར་པ་རྒྱག་ཡ་དེ་འདྲ་དུས་ཚོད་དེ་འདྲ་སླེབས་འདུག་ར། ཡུ་ར་དེ་ཚོ་ཡག་པོ་བཟོ་དགོས་ཡ་དཔེ་གལ་ཆེ་བོ་རེད། ད་ལྟ་དེ་ད་ཏེས་ཆུ་སླེབས་ད་སླེབས་ཤག་ར། དེ་འདྲ་གཞན་ཚོ་ད་མི་འདུག་ད་ཡིན་ན་ད། ཞེ་དྲག་ཚ་བོ་སླེབས་ཀྱི་དུས་ཚོད་རེད་འདུག་ད་ཁྱེད་ཚོ་དཔེ་འདུག་ར། ད་དེ་འདྲའི་ཆུ་ལུད་པ་བྱས་ན་ཧང་སང་ཡ་གི་ར། ད་མི་གི་ནང་ཆུ་ཁྱེར་འགྲོ་དང་དེ་འདྲའི་རྔམ་དྲག་ཚ་བོ་འདུག་ར། ཡ་ཡ་ནི་དེ་འདྲའི་མ་ཡོང་བ་ལ་ར་སོ་སོ་ངོས་ནས་ད་སྔོན་འགོག་བྱེད་དགོས། མི་མང་ཚང་མ་གི་ར་ད་གང་ཐུབ་ཐུབ་ཅིག་ར་སོ་སོ་གི་ད་ཡུ་ར་དེ་ཚོ་གཙང་མ་བཞག་དགོས་དེ་དཔེ་གལ་ཆེ་བོ་རེད། ཡ་ཡ་ནི་ད་བརྙན་ཐུང་དེ་ད་མང་ག་སྐད་ཆ་མང་དྲགས་ཡིན་འགྲོ་ཆགས་ཀྱི་འདུག་ར། ཨ་ནི་བརྙན་ཐུང་དེ་ད་ཚང་མ་ལོ་ད་ག་རང་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་ལྕགས་པོ་གནང་། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་བོ་ཡིན་ཤག་རེད། ཨ་ནི་ང་དང་ཆོས་སྐྱིད་དང་ནང་མི་ཚང་མ་བདེ་བོ་ཡིན་འགྲོ། ཡ་ཡ་ནི་ང་ཚོ་རྗེས་མའི་བརྙན་ཐུང་ལ་མཇལ་ཆོག་ལྕགས་པོ་གནང་། བཀྲ་ཤིས་བདེ་ལེགས།